ད་ཚང་མ་ཡ་གཏམ་བཟང་གི་གསར་འགྱུར་བཅས་ཡ་ད་ཁ་སང་དུ་རྒྱ་གར་གྱི་ཅན་དྲ་ཡན་3པ་ནི་དུ་ཟླ་བའི་གྲོང་ཁྱེར་ནང་བཏང་བ་རེད། བྱས་ཙང་གི་ད་ཅན་དྲ་ཡན་3པ་དུ་ཟླ་བའི་གྲོང་ཁྱེར་གྱི་ལྷོ་ཕྱོགས་ངོས་ལ་དུ་བབས་ཐུབ་ཡོད་པ། དེ་རིང་ཆུ་ཚོད་6དང་སྐར་མ་4ཡར་མ་ད་དེ་འདྲ་ཅིག་ལ་བབས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ནི་བབས་པའི་སྐབས་སུ་ཡིན་ན་རྒྱ་གར་གྱི་སྲིད་བློན་ཤྲི་ནརེན་དྲ་མོ་དི་ད་ལྟའི་བྷྲ་ཛིལ་ལ་དུ་ཚོགས་འདུ་ཐེག་གི་ཡོད་རེད་དེ། ནི་ཕ་ནས་དྲ་ཐོག་ནས་ཐད་གཏོང་བྱས་བྱས་ནི་མཐའ་མའི་ཕ་གི་ལ་བབས་ཐུབ་པའི་གཏམ་བཟང་བྱུང་བ་དང་། ནི་རྒྱ་གར་སྲིད་བློན་མོ་དི་གིས་རྒྱ་གར་རྒྱལ་ཡོངས་ལ་དུ་ད་ལྟའི་རྒྱ་གར་གྱི་ཁོ་རང་ཚོ་ཚན་རིག་པ་རུ་ཁག་ISRO་གི་ཚོགས་མི་རྣམ་པ་རེད། ད་ནང་བཞིན་རྒྱ་གར་རྒྱལ་ཡོངས་ལ་ད་ལྟའི་བཀའ་སློབ་གནང་བྱས། དེ་མ་ཟད་ད་ལྟའི་ང་ཚོ་ད་G20་གི་ཚོགས་འདུ་དེ་གཙོ་སྐྱོང་བྱེད་ཀྱི་ཡོད་རེད། ད་རྒྱ་གར་གྱི་ད་ལྟའི་སྣེ་ཁྲིད་མང་པོ་ཅིག་བྱེད་ཀྱི་ཡོད་པ་དེ་འདྲ་གི་གཏམ་བཤད་གནང་ཡོད་པ་དང་། རྩ་བའི་ད་ལྟའི་ཅན་དྲ་ཡན་3པ་དེ་ཟླ་བའི་གི་ལྷོ་ཕྱོགས་གྲོང་ཁྱེར་ནང་ལ་དུ་བབས་ཡ་དེ། སྔོན་མ་2004ལོ་རྒྱ་གར་གྱིས་གཅིག་བཏང་ཡོད་པ་འདྲ། དེའི་དུ་ཅན་དྲ་ཡན་2པ་དེ་ནི་ལམ་ལྷོང་མ་བྱུང་བ་དང་། ད་ད་ལྟའི་ལམ་ལྷོང་ཡག་པོ་བྱུང་ཡོད་པའི་གནས་ཚུལ་རེད། ད་ནང་བཞིན་ཟླ་བའི་གྲོང་ཁྱེར་གྱི་South Pole་ལབ་དགོས་རེད། ད་ལྷོ་ཕྱོགས་ངོས་ལ་དུ་སྔོན་མ་ཇ་པན་རེད། UAE། ཨི་ཟི་རེལ། ཚང་མས་ཀྱིས་འབད་བརྩོན་བྱས་ཡོད་པ་འདྲ། ལམ་ལྷོང་བྱུང་མི་འདུག་ད་ཉེ་ཆར་དུ་ར་ཤི་ཡ་གིས་བཏང་བ་རེད། ར་ཤི་ཡ་ད་ཁ་སང་ཁེ་ཉིན་དུ་ཕ་གི་ལ་བཏང་མ་ཐུབ་པ་བྱས་བྱས་མར་ཚར་བ་རེད་པ། བྱས་ཙང་གི་ད་རྒྱ་གར་དེ་ཙམ་ད་གི་ཟླ་བའི་གྲོང་ཁྱེར་ནང་གི་ལྷོ་ཕྱོགས་ལ་དུ་སེ་ཊ་ལའིཊ་ལབ་དགོས་རེད་པས། ད་དུ་བཏང་བ་དེ་ཐེངས་མ་དང་པོ་ད་འཛམ་བུ་གླིང་དང་པོ་ཆགས་བསྡད་ཀྱི་འདུག་རྩ་བའི་རྒྱ་གར་གྱིས་མ་གི་བཏང་ཡ་དེ་ད་ཕ་གི་ལ་ད་ལྟའི་ཟླ་བའི་གྲོང་ཁྱེར་གྱི་ལྷོ་ཕྱོགས་ངོས་ལ་ཆུ་ཆགས་པ། ད་ང་ཚོ་ཆུ་ཡོད་པའི་ད་དེ་འདྲ་གི་རེ་བ་རྒྱག་གི་ཡོད་པ་དང་། ཨ་ནི་མ་འོངས་པ་ཡིན་ན་ཅིག་ང་ཚོའི་མི་ཕ་གི་ལ་གནས་ཐུབ་ཡས་ཀྱི་ད་ཞིབ་འཇུག་བྱེད་ཡས་ཀྱི་ཐོག་ལ་ལྷོ་ཕྱོགས་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་འདྲ། བྱས་ཙང་གི་ད་ཕ་གི་ལ་དུ་ཟླ་བའི་དེའི་སྒང་ལ་རྒྱ་གར་ཐེངས་དང་པོ་བསྐྱོད་ཐུབ་པ་དེ་འདྲ་གི་གཏམ་བཟང་གི་གནས་ཚུལ་ཅིག་རེད་དེ་ཤག་བྱས་ཙང་གི་ད་རྒྱ་གར་རྒྱལ་ཡོངས་ཀྱི་ཅིག་ཁ་ལོ་དེ་ལ་སྨོན་ལམ་དང་ཆོས་བྱས་ཡོད་པ་དང་ནང་བཞིན་ཁ་ཆེ་གི་ལྷ་ཁང་དེ་འདྲ་གི་རྒྱ་གར་ཨོ་རི་ས་བུབ་ནེ་ཤི་ཝར་ནས་ཆོས་བྱས་ཡོད་པ་མོ་སི་ནང་ལོགས་ར། ད་ནང་བཞིན་ད་ཚང་མས་ཀྱི་རེ་བ་དང་སྨོན་ལམ་རྒྱག་ཡོད་པའི་གྲུབ་འབྲས་ལ་བརྟེན་ནས་བྱུང་རེད་ཟེར་ན་ད་དེ་འདྲ་བཤད་ཀྱི་འདུག་རྩ་བའི་ད་ལྟའི་རྒྱ་གར་གྱི་ISRO་རེད་བ། Indian Space Research Organization། ད་དེ་སྦེང་ལོར་ལ་ཡོད་པ་རེད། བྱས་ཙང་གི་ད་ད་ཅི་དུ་ཟླ་བའི་གྲོང་ཁྱེར་ནང་ལ་རྒྱ་གར་གྱི་དུ་མར་བབས་པ་དང་ནི་ལེནཌ་མར་ཏེ་རེད་ལེགས་ཏོ། ད་ཁོང་ཚོ་གི་ཁ་ལོ་ད་མར་བབས་ཚར་སོང་ཟེར་ལབ་ནས་ཀ་ན་ཊ་ཀ་སྐད་འོར་བརྒྱབ་ནས་ལབ་ཡ་ཅོ། བྱས་ཙང་ད་ཡང་དེ་སོ་སོ་ཞེན་ཁོག་རོགས་ཞེན་མེད་འགྲོ་རེད་བ། གང་ལྟར་དུ་གི་གཏམ་བཟང་བཅས་རེད་དེ་ཤག